ང་ཚོ་ག་པར་འགྲོ་ཡིན་ལབ་ན་ལྡུམ་ར་ནང་འགྲོ་ཡིན། ལྡུམ་ར་ནང་ལ་ག་རེ་འདུག་ལྟ་འོ་ལ། ད་ལྟ་གང་ཡང་ཡོད་མ་རེད། ད་སྤྱིར་བཏང་དེ་རིང་དེང་སང་དགུན་ཁ་ཡིན་པ་སོང་ཙང་ཚང་མ་སྐམ་ཚར་རེད། ད་ལྡུམ་ར་ནང་ལ་མ་འཛུལ་སྔོན་ལ་ད་ལྟ་དེ་ནང་མེ་ཏོག་མང་པོ་བཏབ་ཤག་ཡིན་ན་ཡང་མེ་ཏོག་བཏབ་སྟངས་འགྲིག་མི་འདུག་ད་ལྟ། དེ་ག་རེད། ང་ཚོ་སུ་པིན་སུ་པིན་སུ་པིན་རེད། འདི་ད་མེ་ཏོག་དེ་ང་ཚོ་ཁང་པ་འོག་དེ་ལ་དེ་འདྲ་ཡོད་རེད། འདི་ལ་པད་ཚལ་དང་ནི་ག་རེ་ལོག་དེ་ང་ཚོའི་ཁ་རླངས་ཟེར་ལབ་ཀྱི་རེད། དེ་འོང་དེ་རེད། མ་རེད་མ་རེད་མ་རེད། པེ་གན། པེ་གན་རེད། ང་ཚོ་མོན་སྐད་ལ་བན་དུ་ལ་བན་དུ། འདི་ལ། ངོ་མ་ངོ་མ་འདི་ན་ཕག་པ་བཤད་ཀྱི་རེད། དེང་སང་ད་འདི་ན་ཚོས་བཏབ་སྟེ་ཤི། ཨ་ནི་ད་དེ་བ་ལ་ཡང་དཔེ་མང་འདུག་བན་དུ་བན་དུ། དེ་དང་ང་ཚོ་གི་ཚ་ལུ་མ་ཤིང་སྡོང་། དེ་ལ་ཚ་ལུ་མ་ཤིང་སྡོང་འདི་ལ་ཚ་ལུ་མ་དཔེ་དེ་འདྲ་སླེབས་ཀྱི་འདུག་ལགས་སོ། མངར་མོ་སླེབས་ཀྱི་འདུག་ལགས་སོ། འདི་ལ་ཨོ་སི་མང་པོ་སླེབས་ཀྱི་འདུག་ལགས་སོ། ཡིན་ན་ཡང་ཡི་ག་མངར་མོ་མི་འདུག་ལགས་སོ། ཨ་ནི་ཕ་ཕྱོགས་ལ་འདི་ལ་ཚ་ལུ་མ་ཤིང་སྡོང་ཅིག་ཡོད་རེད། འདི་ལ་ཞེ་དྲག་མང་པོ་སླེབས་ཀྱི་འདུག་ལགས་སོ་ཡ། འདི་ན་ཡང་མང་པོ་སླེབས་ཀྱི་འདུག་ལགས་སོ། དེ་ང་ཚོ་གི་ཀེ་ལ་ཀེ་ལ་ང་ལ་ནོག་ར། འདི་ང་ལ་མང་པོ་ཟ་ཡ་རག་གི་ཡོད་མ་རེད། དེ་ན་གང་ཞེ་ན་སྤྲེའུ་ཁྱེར་འགྲོ་གི་འདུག་སྤྲེའུ་འདི་གི་རེད། བྱས་ཙང་དེ་ནས་ཚ་ལུ་མ་ཡང་མང་པོ་འདི་གི་ཡོད་མ་རེད། ཚ་ལུ་མ་དང་ཡང་བསྐྱར་སྟར་ཀ་ཤིང་སྡོང་ཡོད་རེད་ཡ། ཡིན་ཤག་སྟར་ཀ་ཤིང་སྡོང་དེ་ཚང་མ་འདི་གཏུབ་བཞག་ཡོད་རེད། ད་ང་ག་པར་འགྲོ་གི་ཡོད་ལབ་ན་ཆུ་ལེན་ག་འགྲོ་གི་ཡོད། ཆུ། ད་ང་ཚོ་ཆུ་དེ་ན་ཡོད་རེད། ང་ཚོ་གི་ཆུ་དེ་ལ་ཁྱད་ཆོས་ག་རེ་ཡོད་ལབ་ན། དགུན་ཁ་སྐབས་སུ་ཚ་བ་སླེབས་ཀྱི་རེད། ཉིན་གུང་དེ་བ་ལ། ཨ་ནི་དབྱར་ཁ་སྐབས་སུ་གྲང་མོ་ཡོང་གི་རེད། སྔོན་མ་འདྲ་བོ་ཆ་བཞག་ན་ང་ཚོ་ཆུ་དེ་ཕ་གི་ཕ་གི་ལེན་ག་འགྲོ་གི་རེད། ཕ་གི་ཕ་གི་ནགས་གསེབ་ཁག་དེ། དེ་ནས་མཐོང་གི་ར། ཨོ་དེ་ནས་མཐོང་གི་འདུག་ཕ་ཤོ་ལ་བར་དུ་འགྲོ་གི་རེད། ཡིན་ནའི་དེང་སང་དུས་སུ་ཡག་གི་ཆ་ཡོད་ར། འོ་དེ་བྱས་ཙང་ཆུ་སྒོ་འགྲམ་ལ་ཡོད་རེད། དེ་རིང་གི་གནམ་གཤིས་ད་ལྟ་དེ་འདྲ་ཡག་པོ་འདུག་ད་དེ་ལས་ཚ་ལུ་མ་ཤིང་སྡོང་ཅིག་ང་ཚོ་འདི་འདི་ག་རེ་བྱས་ནས་བཞག་ཡོད་ལབ་ན་འདི་ལ་ར། འདི་འདི་ཆུ་གཙང་མ་ལེན་ཆེད་དུ་རེད། ཆུ་དང་འདི་འདི་བར་ལ་ཆུ་འདི་དཔེ་དྲོ་ཆེན་པོ་རེད། འདི་ནི་ཁ་བཏགས་ཅིག་གཡོགས་པ་ཡིན་ན། ཆུ་ནང་ལ་ཡང་ཐལ་ལ་འདྲ་བ་དེ་མང་པོ་སླེབས་ཀྱི་འདུག་འོ་འདི་མ་སླེབས་ཆེད་དུ་རེད། ནས་ང་འདི་ཆུ་འདི་ག་པར་བླུགས་ཡ་ཡིན་ལབ་ན། ཕ་གི་ཤིང་སྡོང་འོག་ལ་བླུགས་ཡ་རེད། འོ་འདི་བྱས་ཙང་ཁྱེད་མ་ད་དེ་འདྲའི་སེམས་ཤ་ཡིན། འདི་ཁེངས་སོང་། དེ་ནས་ཆུ་ཁྱེར་རེད། ཁ་ད་ཁ་ཕྱེ་དེ་ཡག་པོ་མི་འདུག་ཡ། ཨ་ནི་འདི་ད་དེ་ནས་ཡ་ཁྱི་གསུམ་སླེབས་ཤག་ད་དེ་གཉིས་སླེབས་འདུག་དེ་རིང་འདི་གསར་པ་སླེབས་ཤག་བླུགས་པ་འགྲོ་གི་ཡོད། ཆུ། སྤོས་ཤིང་ཅིག་བཏབ་ཤག་འདི་ཉི་མ་སྤོས་ཤིང་ཆེན་པོ་ཞིག་བཏབ་ཡོད་རེད། ད་དེ་འདྲ་ཆེན་པོ་ཆགས་ཡོད་རེད། ཕ་གི་ལ་བཏབ་ཡོད་རེད། ད་ཆེན་པོ་ཆེན་པོ་ཆགས་ཤག་ཕ་གི་ལ་ཅིག་ལས་དེ་ཤི་ད། དེ་ག་རེ་ལབ་ན་ང་ཚོ་མཆོད་མེ་བཟོ་ཡ་གི་བལ་རེད། དེ་ཚོ་ར་སྤོས་ཤིང་དེ་ན་བླུགས་དགོས་མ་རེད་ལབ་སོང་། ག་ཞེ་ན་དེ་ན་ཨ་ནི་ཆུ་ཤིང་འདུག་འོ་དེ་བྱས་ཙང་བླུགས་དགོས་མ་རེད་ལབ་སོང་། སྔོན་མ་འདི་ལ་མེ་ཏོག་དཔེ་ཡག་པོ་ཡོད་རེད་ད། རྒྱལ་སའི་མེ་ཏོག་དེ་དཔེ་ཡག་པོ་ཡོད་རེད། དེང་སང་དེ་ཡང་ཡོད་ས་མ་རེད། དེ་ག་རེ་ལབ་ན་ང་ཚོ་སྟར་ཀ་ཤིང་རེད། སྟར་ཀ་ཤིང་སྡོང་། ད་ལྟ་དེ་སྔོན་མ་ཆུང་ཆུང་འདུག་དེ་ག་ཆགས་ཆགས། དེ་ཡང་སྟར་ཀ་ཤིང་རེད། ད་ལྟ་ག་ཡི་ག་ཆེན་པོ་ཆགས་འདུག་ད་ལྟ། ཨོ་ཡ། སྟར་ཀ་ཤིང་སྡོང་། ཕ་གི་ལ་ཆེན་པོ་ཆགས་འདུག་ཨ་མ་བུ་ཚོ་ཤོང་ནོ། སྐྱེ་བ་ཤོང་ནོ། དེ་ལ་ཨ་མ། མཆོད་མེ་བཟོ་ཡ་རེད་དེ་དེ། དེ་ད་ང་དེ་ག་སུ་ཆ་ཤི། དེ་ལ་ཡང་བསྐྱར་དེ་ལ་བྱེད་ཡང་བསྐྱར་འདུག་གོ་འདུག་ལབ་ན། ཨོ་ཧོ་འདི་ད་ང་ལས་རིང་ང་ཡང་བསྐྱར་འདི་ན་ཕྱི་འདུག་ད་ད། ཧུ་ཧུ་འདི་ལས་རིང་པོ་ཆེན་པོ་ཆགས་ཤག་དེ་ལ་སྨྱུག་མ། འདི་ལ་དེ་འདྲ་དེ་ཡོད་མང་པོ་སླེབས་འདུག་ཡ། ཁ་སང་སྤྲེའུ་དཔེ་མང་སླེབས་སོང་། འདི་གཏོར་སོང་། ད་དུང་ཡང་མང་པོ་ཞིག་འདུག་ཡ། ཨ་མ་གིས་དེ་ན་ག་རེ་བཏབ་ཤག་ལབ་ན། སྔོན་མ་ང་ཚོ་དེ་ཤིང་སྡོང་མང་པོ་ཡོད་རེད། དེ་ང་ཚོ་མོན་སྐད་ལ་ག་རེ་ལབ་ཀྱི་རེད་ལབ་ན། ཤིང་སྡོང་གི་མིང་འདི་ལ་ཤིང་དམར་ཤིང་ལབ་ཀྱི་རེད། ཨ་ནི་སྔོན་མ་དེ་འདྲ་དཔེ་མང་པོ་ཡོད་རེད། དེང་སང་ཡང་དེ་ ཤིང་སྡོང་འདི་རྒད་པོ་ཆགས་བྱས་རྒན་གོག་ཆགས་བྱས་ཚང་མ་གཏུབ་ཚར་རེད། ད་དེང་སང་ག་རེ་ཤིང་ཡོད་རེད་ལབ་ན་དེ་འདྲ་སྤོས་དང་སྟར་ཀ་དང་ཨ་ནི་ཚ་ལུ་མ་ཤིང་སྡོང་ཡོད་རེད། ཚ་ལུ་མ། འདི་ལ་ཡོད་མང་པོ་ཆགས་ཤག་ད་སྟར་ཀ་ཤིང་སྡོང་ཅིག་ཆེན་པོ་ཆགས་འདུག་ང་ཚོ་ཕག་པ་འདི་ལ་བཞག་གི་རེད། དེང་སང་ཕག་པ་ཉར་གྱི་ཡོད་མ་རེད། ད་དེ་རེད། དེ་ཤིང་ཏོག་ཆ་བཞག་ན་ངའི་པཱ་ལགས་མ་གྲོངས་སྔོན་ལ་ནི་པཱ་ལགས་ཀྱིས་གཏུབ་ནས་བཞག་རྒྱུ་དེ་རེད། ད་དུང་ཡང་ད་འདུག་ད་ཡོད་མང་པོ་འདུག་འོ་ད་དེང་སང་ལྟ་བུ་ཆ་བཞག་ན་ད་དེ་འདྲའི་རྙིང་པ་ཆགས་ཤག་ཟེར། དེ་འདྲའི་རྙིང་པ་མང་པོ་ཆགས་འདུག་ཡ། ང་ཆུ་བླུག་ག་འདི་ལ་ཆུ་བླུག་ག་ལས་ཡིན་པ་ཡ། ང་ཚོའི་ནང་ལ་ད་ནི་ཆུང་ཆུང་མ་ཤོད་མ་ད། དེ་འདྲ། དེ་ལ་ཚ་ལུ་མ་ཤིང་སྡོང་འདི་ཆེན་པོ་ཆགས་འདུག་ད། ཨ་མ་གིས་ག་རེ་གཏུབ་འདུག་ལབ་ན་ཞྭ་མོ་ནང་བླུགས་བཞག་འདུག་ད་ད། མཆོད་མེ་བཟོ་ཡ་རེད། སྒོ་འདི་རྫོར་པོ་ཡོད་པ་ཧ་གོ་ཡོད་ས་མ་རེད་ཨ་མ་གིས། ཧ་འོ་ཡ་དེ་ཚ་ལི་བུ་ཡ། ག་ལ། ཕ་གི་སྒང་ལ་ཚ་ལུ་མ་ཤིང་ཚ་ལུ་ཅིག་འདུག་ལ། ཚ་ལུ་མ་ཚ་ལུ་མ་ལབ་དགོས་ར། ང་ཚོ་མོན་གྷོ་ནས་ཚ་ལུ་ལབ་ཀྱི་རེད། དེ་ངོ་རོ་ཕ་གི་ལ་ལྟ། སྔ་མོ་ཡོད་ལ་སི་དེ་སྔ་མོ། གཏོར་འོས་ས་རེད་དེ་ཚ་ལུ་མ་དེ། ད་ཡང་པར་ཤི་ནང་ལ་མཐོང་ཡིན་ས་མ་རེད། ཚ་ལུ་མ་དེ་དེ་ནང་ལ་ཡོད་རེད། དེ་ཚ་ལུ་མ་དེ་ཡང་སྔ་མོ་འདུག་ལ་སི་ཡ། ཨ་མ་གིས་གཏོར་རྒྱུ་བྱེད་ཀྱི་འདུག་ད་ད། ཚ་ལུ་མ། ཡོང་ས་ཁོ་རང་མ་རེད་ད་བི། ད། ཕ་གི་སྒང་ལ་འདུག་ཡང་ཚ་ལུ་མ་འདི། ཚ་ལུ་མ་མགྱོགས་པོ་མ་གཏོར་ན་འདི་ཚང་མ་པིའུ་ལི་འདུག་ཡ། མ་ཟ་སོང་ཕ་གི་འོ་འོ་ལ་ཟ་སོང་། ཚ་ལུ་མ། ཡང་གཏོར་གི་འདུག་ཚ་ལུ་མ་ཚང་མ་འོག་ལ་ཟ་སོང་། ད་ཡང་ཚ་ལུ་མ་ལེན་ག་འགྲོ་གི་རེད་ད་ང་། ཚ་ལུ་མ་ཅིག་ལེན་ག་འགྲོ་ར། ག་རེ་འགྲོ་གི་རེད། དེ་ནས་ཡང་འགྲོ་ས་ཁོ་རང་མི་འདུག Oh my god. ང་མ་ཟ་བ་བྱས་ན་ག་ཅི། ཟ་ས་དེ་ནས་ཡང་། ཨོ། ཚ་ལུ་མ་ག་བ་འདུག་ད། ག་བ་འདུག་ར་ཨ་མ། ང་མཐོང་ས་མ་རེད་འདི། ཅི་ལྟ་སི་ལ་སི། ཨུ་ཧུ་འདི་ལ་འདུག་ད། ཡ་ཚ་ལུ་མ་ར། ཚ་ལུ་མ་ཅི། ཚ་ལུ་མ་ཅི་ར། ཡང་བསྐྱར་འདི་ན་གཅིག་ཟ་ཤག Oh my god. ཝེ་ཝེ་ཡ། ག་རེ་ད། གཅིག་ལུས་ཏེ་གཅིག་ཟ་གི་འདུག་བེག་ལ་ཆེན་པོ་ཡོད་ར་དེ་ད། ཀྱེ་པར་ཅི་ག་གི་བེག་ལ་རེད། Oh my god. དེ་ལ་གཅིག་འདུག་དེ་འདུག་ང་ཚོ་གི། འདི་ག་རེ་རེད་ལབ་ན། ང་ཚོ་ཨེར་མ་ཤིང་སྡོང་རེད་ཨེར་མ། དེ་ལ་ཨེར་མ་ད་ལྟ་ཞེ་དྲག་མང་པོ་སྐྱེ་གི་མ་རེད་གང་ཞེ་ན། ཆུང་ཆུང་འདུག་ར་ཤེར་མ་དེ། ད་ད། དེ་ལ་སྤོས་ཤིང་། སྔ་མ་ང་ཡོད་ལོ་ལ་ལེན་པ་དེ་ལ་ཆུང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 ་ཆགས་འདུག་ད་ཡོད་ཆེན་པོ་ཆགས་འདུག་ཡག་པོ་ཆགས་འདུག་ཡག་པོ། ཨ་ཡ་ད་དེ་ག་བ་འགྲོ་གི་ཡོད་ལབ་ན་ང་ཡང་། ཚ་ལུ་མ། ད་དེ་ཟ་སོང་ཨ་ཡོ་my god མཐོང་མི་འདུག་ད། ག་བ་ཟ་ཡིན་མཐོང་ཆེན་པོ་ཞེ་དྲག་མི་འདུག་དེ་ཆུང་ཆུང་ཅིག་ཟ་སོང་། ཡང་བསྐྱར་ཅིག་ཟ་ཨོ་ཝེ་ཝེ་ཝེ། གཅིག་གཉིས། ཡང་བསྐྱར་བེག་ལ་ནི་ཟ་འགྲོ་གི་འདུག་བེག་ལ་ཆེ་དྲགས་འདུག་ད་འདི་ག་ཟེར་ར་སོང་། ད་ཁ་ཤས་ཟེར་ར་སོང་ད་ང་ལ། ཕལ་ཆེར་འདི་ག་ཆེན་པོ་མི་འདུག་ཆུང་ཆུང་། དེ་གོ་བེ་བི་ཚ་ལུ་མ། ཡང་བསྐྱར་ཚ་ལུ་མ་འདུག་ད་ད། ཆུང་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 བེ་བི་ཚ་ལུ་མ། ཚ་ལུ་མ་ག་ཚོད་ཧྲ་འདུག་སྟོན་གི་རོ། ད་དེ་ལ་ད་དེ་ག་ཚོད་ཧྲ་སོ་ཚ་ལུ་མ། དེ་དེ་ག་རེ་རེད་ལ་ངས་ཨོ་འདི་ནང་ལ་འདུག་ཡ། ད་དེ་ནང་ལ་ཡོད་རེད། ངའི་བེག་ལ་དེ་ར་པར་ཤི་བླུགས་ས་རེད་ར། ད། ཡོད་ས་མ་རེད། ས་ར་ས་མ་རེད། ད་ང་འགྲོ་གི་ཡོད། ཡང་བསྐྱར་ལོག་གི། ཡང་ལོག་གི་ཡོད། དེ་ནས་ཡང་ལམ་ཁ་ཡང་མི་འདུག་ཨ་ཡོ་དཀོན་མཆོག་ཨ་མ་ཆུ་ལུད་དེ་ཤ་ང་ད་གིན་ཆུ་ཁྱེར་མ་འོང་འདི་རེད། དེ་ཚ་ལུ་མ་ཤིང་སྡོང་དེ་ལ་ད་ཚ་ལུ་མ་མི་འདུག་ཡ། ཚ་ལུ་མ་ཞིག་མཐོང་འདུག་འོ་འདི། འདི་ཚ་ལུ་མ་གི་ཚ་ལུ་མ་རེད། ཚ་ལུ་མ་ཤིང་སྡོང་འདི་གི་ཚ་ལུ་མ་རེད་ཡ། བྲོ་བ་ཞིག་ད་ང་ཚོ། འདི་ཚ་ལུ་མ་པགས་པ་ཕྱེ་ཚར་སོང་། ད་ཟ་ནི་ད་གོ་ར། མངར་མོ་འདུག་མི་འདུག་ཨ་མ་མངར་མོ་འདུག་ལབ་སོང་། སྐྱུར་མོ་འདུག་མངར་མོ་མི་འདུག་སྐྱུར་མོ་འདུག་གོ་ལེ་སོ། དེ་ག་རེ་རེད། ང་ལ་ང་ཚོ་ག་རེ་ལབ་ཀྱི་རེད། མོན་གྱི་ལ་ཨོག་པ་ལབ་ཀྱི། ཨོག་པ། ང་ཚོ་མོན་གྱི་ལ་དེ་ཨོག་པ་ལབ་ཀྱི་ར། དེ་ལ་ང་ལ་ང་ཚོ་ཞིང་ཁ་དང་ཁ་ཤས་ཤིག་ཡོད་རེད། ཡིན་ན་ད་ང་ཚོ་ཨ་མ་ད་ལོ་ཆེན་པོ་ཆགས་ཚར་ར། འོ་དེ་བྱས་ཙང་ཞིང་ཁ་མང་པོ་ཨ་ནི་བཏབ་ཀྱི་ཡོད་མ་རེད། ད་ནང་བཞིན་ཞིང་ཁ་ཚང་མ་དེ་ག་བཞག་བཞག་ཡོད་རེད། ད་དེ་ག་རེ་ལབ་ན་ང་ཚོ་གི་ད་ལྡུམ་ར་ལབ་ཀྱི་ར། འོ་འདི་རེད། འོ་འདི་ལ་ག་རེ་བཞག་ཡོད་ལབ་ན། ནི་ཤིང་སྡོང་ཡོད་ར། ཤིང་སྡོང་ཟ་ཡ་ཤིང་སྡོང་དང་། ཨ་ནི་འོ་འདི་བཏབ་ཀྱི་ཡོད་རེད། དེང་སང་དེ་མ་ཞིག་བཏབ་ཀྱི་ཡོད་མ་རེད། ཕ་གི་སྒང་དང་ཕ་ཚོ་ལ་ཞིང་ཁ་མང་པོ་ཡོད་རེད། འོ་འདི་ནས་འདི་ག་བཞག་བཞག་ཡོད་རེད། ད་ཞིང་ཁ་བཏབ་མཁན་ཡོད་མ་རེད། ནང་ལ་སྤོ་བོ་དང་ཨ་མ་གཉིས་མ་ཞིག་ཡོད་མ་རེད། ད་ཁ་ཤས་གུང་སེང་འདི་ད་ནང་ལ་བསྡད་ན་སྐྱིད་པོ་ཡོད་རེད། ཁ་ཤས་གུང་སེང་ཡང་ནང་ལ་བསྡད་ན་སྐྱིད་པོ་ཡོད་རེད། ཁ་ཤས་སྐྱིད་པོ་ཡོད་མ་རེད། ང་ལྟ་བུ་ཆ་བཞག་ན་ད་ལོ་གུང་སེང་དཔེ་སྐྱིད་པོ་བྱུང་སོང་། སྤྱིར་བཏང་ནས་ནང་ལ་སླེབས་པ་དང་ནང་ལ་བཏང་ནས་གུང་སེང་བཏང་བ་ཡིན་ན་དཔེ་སྐྱིད་པོ་འདུག་ང་ནི་ཨ་མ་མཉམ་དུ་གུང་སེང་བཏང་ག་རེ་ད། ད་ལོ་ལྟ་བུ་ཆ་བཞག་ན་ད་དཔེ་ཡག་པོ་བྱུང་སོང་། ག་ཞེ་ན་ཨ་ཁུ་དང་ཅོ་ཅོ་དང་ད་ཚང་མ་ང་ཚོ་འཆམ་འཆམ་འདྲ་མང་པོ་རག་སོང་། ཨ་ཅག་དང་ཁོ་ཚོ་མཉམ་དུ། ད་ལོ་ལྟ་བུ་ག་བའི་འགྲོ་རེད་ལབ་ན། སྔོན་མ་འགྲོ་མ་མྱོང་རྒྱུ་སྐྱེམས་ཟམ་མ་ནས་དང་ཨ་ནི་ག་བ་འགྲོ་རེད་ལབ་ན་སྨན་ཤིང་དགོན་པ། ཡང་བསྐྱར་ད་སྔོན་མ་ལོ་ལ་དང་ཕ་གི་ང་ཚོ་ཕ་ཡུལ་གྱི་རི་སྒང་ལ་ཡང་ཕྱིན་ཡོད་མ་རེད། དེ་ལ་ཡང་འགྲོ་རེད། བྱས་ཙང་ཨ་ནི་དེ་ག་ནང་བཞིན་རྟ་དབང་ལ་ཡང་དཔེ་སྐྱིད་པོ་བྱུང་སོང་། ཨ་ཅག་གི་ནང་ལ་ཡང་བསྐྱར་ང་ཨ་ཅག་གི་ནང་ལ་འགྲོ་རེད། ད་ལོ་ད་གུང་སེང་དཔེ་སྐྱིད་པོ་བྱུང་སོང་། ད་ང་རང་ཚོ་དེ་ལུང་པ་ལ་ཡོད་ར། ཁྱིམ་མཚེས་དང་ཨ་མ་དང་ཁོ་ཚོ་སྔོན་མ་ལོ་ལྟ་བུ་ཆ་བཞག་ན་སྔོན་མ་ལོ་ལྟ་བུ་ཆ་ན་དཔེ་ལས་ཀ་བྱེད་བྲེལ་བ་ཡ་མ་ཅིག་འགྲོ་དེ། ད་ལོ་ཡིན་ན་དཔེ་སྐྱིད་པོ་བྱུང་སོང་། ཁོ་ཚོ་ཡང་ནང་ལ་བསྡད་ཀྱི་འདུག་ནང་ལ་བསྡད་ནི་ལས་ཀ་ལས་ནང་ལ་ལས་ཀ་ལས་ནི་དེ་བེག་ལ་བཟོ་ད་ཁོ་ཚོ་པེ་ཀུ་ལབ་ར། པེ་ཀུ་བཟོ་གི་འདུག་ཨ་ནི་ནང་ལ་བསྡད་ཤག་དཔེ་སྐྱིད་པོ་བྱུང་སོང་། ད་ལོ་གི་གུང་སེང་དེ་ད་དཔེ་སྐྱིད་པོ་བྱུང་སོང་། དེ་ཡང་དཔེ་མགྱོགས་པོ་རྫོགས་ཀྱི་འདུག་ད་སང་ཉིན་གནངས་ཉིན་ཤ་ང་འགྲོ་ཡ་རེད། དེ་ནི་ཡ། ང་ཚོ་ད་སྤུན་ཀྱག་མང་པོ་ཡོད་རེད་ར། ཨ་མ་གི་སྤུན་ཀྱག་ད་ཨ་མ་སྤུན་ཀྱག་གསུམ་ཡོད་རེད། ང་ཨ་མ་ཟེར་ན་སྤུན་ཀྱག་བཞི། དེ་ནང་ནས་ཡང་སྤུན་ཀྱག་མང་པོ་ཡོད་ར། ཡིན་ན་ཚང་མ་ད་ཐུག་ཐུབ་མ་རེད། ཁ་ཤས་ཡང་ལོ་དེ་འདྲ་མང་པོ་མ་ཐུག་མཁན་ཡོད་རེད། ཁ་ཤས་ད་ངོ་ཁོ་རང་ཤེས་ཡོད་མ་རེད། ད་ག་རེ་ཞེ་ན། ཆུང་ཆུང་ནས་ཁོ་རང་ཚོ་ག་བར་འགྲོ་ཡོད་རེད་ན་སློབ་གྲྭ་འགྲོ་འགྲོ་ར། ང་ཚོ་ཡང་དགོན་པ་ལ་འགྲོ་འགྲོ་གི་རེད། འོ་དེ་ཙང་ངོ་ཁོ་རང་ཤེས་ཀྱི་མ་རེད། ཡིན་ན་ཡང་ད་ང་རང་ནང་མི་ནང་བཞག་ན་ཨ་ཅག་ཆུང་བ་དེ་ད་ཐུག་ཡོད་མ་རེད། ཐུག་འགྲོ་རེད། ཨ་ནི་ཨ་ཅག་ཆེ་བ་ཐུག་ཚར་སོང་། སྤོ་བོ་ཐུག་ཚར་སོང་། རྨོ་མོ་ཐུག་ཚར་སོང་། ཁ་སང་རྨོ་མོ་ཐུག་ག་ཕྱིན་ར། དེ་རིང་ད་སྤོ་བོ་ད་དེ་ག་ང་རང་ཚོ་ནང་ལ་བསྡད་ཡོད་རེད། འོ་དེ་ཙང་ཨ་ནི་ད་ཡང་ཁ་ཤས་སྤུན་ཀྱག་ད་ཆུང་ཆུང་ཨ་ཅག་གི་སྤུ་གུ་ཡང་ཨ་ཅག་གི་སྤུ་གུ་སྤུན་ཀྱག་ཡོད་ར། དེ་ཚོ་ད་ངོ་ཁོ་རང་ཤེས་ཡོད་མ་རེད། ད་ག་ཅི་ན་ཆུང་ཆུང་ནས་ཐུག་ཡོད་མ་རེད་ང་ཚོ། འོ་དེ་བྱས་ཙང་ཡང་པཱ་ལགས་ཀྱི་སྤུན་ཀྱག་ལྟ་བུ་ཆ་བཞག་ན་པཱ་ལགས་ཀྱི་ད་སྤུན་ཀྱག་ཆེ་ཆེ་ཡོད་རེད། འོ་དེ་ཨ་ཁུ་དེ་སྔོན་མ་ནས་གྲོངས་ཚར་རེད། ངའི་པཱ་ལགས་ཡང་གྲོངས་ཚར་བའི་རྗེས་ནས་གྲོངས་རེད། ཨ་ནི་ཨ་ནེ་གཉིས་ཡོད་རེད། ཨ་ནེ་གཉིས་ནས་ཁ་སང་ཁ་ཡང་མ་ཡང་བསྐྱར་ཨ་ནེ་གཅིག་གི་ག་རེ་ཟེར་ཐུག་ཡ་འབྲེལ་བ་བྱུང་སོང་། ང་ཚོ་འབྲེལ་བ་ཨ་ནེ་ཐུག་ག་ཕྱིན་པ་ཡིན། ཡང་བསྐྱར་ཨ་ནེ་ཞིག་ཡོད་རེད། འོ་འདི་ཁོ་ཚོ་ཚང་སྤུ་གུ་ཚང་ཆེན་པོ་ཆགས་ཚར་ཤག་ང་ཚོ་ངོ་ཁོ་རང་ཤེས་མེད། སྤུ་གུ་དེ་ཚོ་ག་ནས་ད་སུ་ཡིན་པ་ངོ་ཡང་ཤེས་མེད་མ་སོང་། ཨ་ནེ་ཆེ་ཡིན་ན་ཆུང་བ་ཡིན་ན་ཧ་གོ་སོང་། ཨ་ནེ་གཅིག་ཐུག་སོང་། ཨ་ནེ་གཉིས་ཡོད་རེད། འོ་འདི་ཨ་ཅག་གིས་ཨ་ནེ་ཐུག་ག་ཕྱིན་སོང་རེད། ག་རེ་ཁྲིད་སོང་། ཡང་བསྐྱར་ང་རྟ་དབང་ལ་འགྲོ་གི་རེད། ཨ་ནེ་ཐུག་ག་སླེབས་དགོས་ལབ་སོང་། དེ་འདྲ་རེད། ད་ངའི་གནས་སྟངས་དེ་ད་དེ་རིང་གི་བརྙན་ཐུང་དེ་རྣམ་པ་ཚོ་ཚང་མ་ཡང་སྤྲོ་བོ་བྱུང་བའི་རེ་བ་ཡོད། ད་དམིགས་བསལ་དེ་འདྲའི་བརྙན་ཐུང་བཟོ་ཡ་མི་འདུག་ར། ཡིན་ན་ཡང་ད་རྣམ་པ་ཚོ་ཚང་མ་ཡང་ལ་ལའིཀ་སབ་སི་ཀ་རའིབ་ཀོ་མེན་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་ཁང་པ་ལྟ་བུ་ཆ་བཞག་པ་ཡིན་ན་ད་ང་ཚོ་ཁང་པ་དེ་རྙིང་པ་རེད། རྙིང་པ་རྙིང་པ་རྙིང་པ། སྔོན་མ་ངའི་ཨ་ཅག་ཡོད། ཨ་ཅག་ཆེ་ཤོས་དང་ཨ་ཅག་ཆེ་ཤོས་དེ་མ་སྐྱེས་གོང་ནས་ཨ་ནི་འདི་ཨ་ནི་ཁང་པ་བཟོས་པ་རེད། ད་ང་ཚོ་སྐྱེས་ནས་ཡང་དེ་འདྲའི་ལོ་མང་པོ་ཕྱིན་གྱི་ཡོད་རེད། འོ་དེ་ཙང་ཁང་པ་དེ་ཡང་རྙིང་པ་ཡོད་རེད། ད་ང་ཚོ་གི་ཁང་པ་ མཐོང་གི་ཁོ་རང་མི་འདུག་ཁང་པ་དེ་མཐོང་གི་ཁོ་རང་མི་འདུག་རྒྱབ་ལ་རྒྱབ། ཚ་ལུ་མ་ཤིང་སྡོང་གིས་བཀབ་བསྡད་ཤག་ཨ་ནི་ང་ཚོ་ཁང་པ་འདི་ཡོད་རྙིང་པ་རེད། ག་རེ་བྱས་ན་སྔ་མ་སྔ་མ་ང་ཚོ་ག་ལབ་དགོས་རེད། པཱ་ལགས་དང་ཨ་མ་ལགས་ཁོང་ཚོ་ཆང་ས་མ་རྒྱག་སྔོན་ནས་བཟོ་རྒྱུ་རེད་འདུག་སྔོན་མ་སྔོན་མ་ནས་བཟོ་རྒྱུ་རེད་ཤག་ཨ་ནི་དེ་མ་ཟད་ངའི་ཨ་ཅག་དེ་ཚོ་ཁྱེད་ཁོ་རང་ཡོད་མ་རེད། དེ་འདི་ག་ནས་བཟོ་རྒྱུ་ར། འདི་བྱས་ཙང་དཔེ་རྙིང་པ་ཆགས་ཡོད་རེད། ད་གང་ལྕགས་ཤོག་ཡོད། ལྕགས་ཤོག་འདི་ཁོ་རང་ཚིག་ཚང་མ་གོ་ཚར་ཤག་ནི། ང་ཚོ་གི་འདི་ག་རེ་གི་བཟོ་གི་རེད་ལབ་ན། ད་ཁང་པ་ཚོ་མང་ཆེ་ང་ཚོ་གི་རྡོ་དང་ས་གི་བཟོ་གི་ར། འོ་འདི་ཙང་རྡོ་ཚང་མ་གས་ཚར་ཤག་ད་རྒྱབ་ལ་ལྟོས་ས་ཚོང་ཡིན་གྱི་རེད། དེ་འདྲ་རེད་ཤག་ཨ་ནི། ད་དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། བའི། འདི་ད་ང་ག་རེ་ཐོན་དགོས་ཡིན་ན། ཨོ་ཡ། ད་ང་འདི་ཁྱེར་འགྲོ་རེད། ད། ཨ་མ་གིས་ག་རེ་བྱ་ཞིག་འདུག་ལབ་ན། འདི་ཕྱེ་མི་བཟོ་ཡ་རེད། འདི་ནང་ལ། ཕྱེ་འདི་སྣོད་ཁྱེར་མི་འདུག་འདི་ཞྭ་མོ་ནང་བླུགས་ནས་འགྲོ་ཤག་ད་ཕྱིན་ཚར་འདུག་ང་ཁྱེར་ཤོག་ལབ་སོང་། འོ་འདི་ཁྱེར་ནས་འགྲོ་གི་ཡོད། ད་ང་ནང་ལ་ལོག་གི་ཡོད། དེ་ནས་ལམ་ཁ་ཡག་པོ་མི་འདུག་ཡ། ང་ཚོ་འདི་སྒང་ལ་ངོ་མ་ག་རེ་བཤད་ཀྱི་རེད་ལབ་ན། ག་རེ་ལབ་དགོས་རེད་ད། གྲོ་དང་འདི་འདྲ་བཤད་ཀྱི་རེད། ལག་པ་གིས་བཟོ་རྒྱུ་རེད་ད། ད་ཀྱི་མ་ར་ད་འདི་ནི་ཆགས་ཤག་ལྕི་བ་ཤ་ཤ་དེ་གང་ག་རེ་རེད་ལབ་ན། ང་ཚོ་གི་ད་དེ་རེད། ཞིང་རྨོ་ཡག་གི་དེ། དེ་ལ་ག་རེ་ལབ་ཀྱི་རེད། ང་ཚོ་གི་ར། ཡང་ལི་ལབ་ཀྱི་རེད། ཡང་ལི། ང་ཚོ་སྔོན་མ་སྔོན་མ་པཱ་ལགས་ཡོད་དུས་པཱ་ལགས་བཟོ་གི་རེད་དེ། ཨ་ནི་འདི་ལ་ང་ཚོ་ཡང་ཀོ་མ་ལབ་ཀྱི་རེད། ཡང་ལི་ལབ་ཡིན་དེ་འདྲ་ཡོད་རེད་ད། ཡང་ལི་ལབ་ཡིན་དེ་དེ་འདྲ་ཡོད་རེད་ད། འདི་རི་ནས་ཁྱེར་ཡོང་གི་རེད། དེ་ལ་འུ་ཙ་ལབ་ཀྱི་རེད། འུ་ཙ། ང་ཚོ་མོན་སྐད་ལབ་ཀྱི་རེད་ད། ཡང་བོད་སྐད་ནི་ག་ནས་ལབ་ཀྱི་ན་གང་ཤེས་ཧ་མ་སོང་། འུ་ཙ་ལབ་ཀྱི་རེད། ཨ་ནི་ད་གཞན་འདྲ་ལས་ཀ་ལབ་རེད་ད། གཞན་འདྲ་ཅ་ལག་མཐོང་ཡ་མི་འདུག་ད་དེ་ན། ག་ལབ་ཀྱི་རེད་ལབ་ན་གཉའ་ཤིང་ལབ་ཀྱི་རེད། གཉའ་ཤིང་དོ། དེ་ལ་བ་ཇོ་གཉིས་བྱེད་ཀྱི་རེད། ནི་གཉའ་ཤིང་སྒང་ལ་ཡང་རྒྱ་ཤིང་ཅིག་ཡོད་རེད། དེ་མི་འདུག་འདི་ཤིང་འདི་གཉའ་ཤིང་ར། གཉའ་ཤིང་། བ་ཇོ་གཉིས་བྱེད་ཀྱི་རེད། དེ་སྒང་ལ་དེ་ལ་གཅིག་ཕར་ཕྱོགས་ལ་གཅིག་འོ་འདི་ཤིང་རྨོ་གི་རེད། དེ་ལ་ཡང་ད་དེ་མང་པོ་ཡོད་རེད། ཧ་ལོ་ང་ཚོ་སི་པན་བཟོ་གི་རེད་དེ་ལ། འདི་ལ་མེ་ཏོག་བཏབ་འདུག་ད་ང་ཚོའི་ཞིང་ཁ། ཕ་ཡུལ་སྒང་འདི་ཞིང་ཁ་ཡོད་རེད། ངས་འདི་ལ་མེ་ཏོག་ཅིག་བཏབ་ཡིན་པ་དང་། རྗེས་མ་ལོ་ལ། རྗེས་མ་རྗེས་མ་ལས་འདི་ག་སུ་ཡོད་ན་མིན་ན་བཏབ་པར། མེ་ཏོག་ཅིག་བཏབ་ཡོད། ཨ་མ་གིས་འདི་ལ་མེ་ཏོག་བཏབ་ཤག་ད། དེ་ནས་མར་རི་དེ་ཚོ་དེ་འདྲ་ཡག་པོ་མཐོང་གི་འདུག་རི་དང་། འདི་ནས་ཡ་གྲོང་གསེབ་ཡག་པོ་མཐོང་གི་འདུག་དེ་རེད། ང་ཚོ་བི་ཡོ་ལུམ་ལ་སྒང་ལ་མཐོང་གི་འདུག་གངས་དེ་རེད། ཆ་ཚང་མཐོང་ཡོད་རེད་དེ་ནས། ང་ཚོ་ཨ་ཅག་དེ་གི་འོག་ལ་ཡོད་རེད། ཨ་ཅག་དེ་ས་དེ་འོག་ན་ཡོད་རེད།